རྟ་ཚོད་ཚོད་མེད་ད་ད་རང་རང་ས་ནས་རྟ་དུ་འགྲོ་གི་ད་དང་ཐང་རྒྱ་ཡིན། ད་རྐང་བ་བཅག་གི་བཞག་ན་ལག་པ་བཅག་གི་བཞག་ན་ད་དུ་མོ་ད་ཡོད་གི་ཟེར་གི་ཡ། ཡོད་གི་ར་ད་ཁིར་གེ་བ་གི་ཅིག་ད་ཅིག་དེ་རིགས་ད་ཚོ་ད་ཤེས་སོང་ཟིག་ཤེས་ན་ར་ད་ཤེས་ར་ཡོང་གི་ད་དང་ད་ཁིར་གེ་དེ་གི་ཅིག་བྱ་དེ་ད་ཚོ་ད་དེ་གི་ཁ་ཡ་ནག་མོ་ཐ་གི་ར་གང་རེ་ཡེ་གི་མ་ཡེ་གི་ཟེར་གི། ད་ལྟར་དུ་ནི་ད་དགོང་མོ་ཁིར་ཚང་གི་ཙག་སིར་ཙིག་ར་ཕར་གང་ནས་ཉན་གྱི། མ་ཉན་གི་ཅང་འདོན་འདྲ་མ་ཉན་གི་རེད། གཞན་པ་གི་གཡོག་པོ་གཡོག་མོ་ཐམས་ཅད་གི་ད་ཁ་ནང་ཨུ་ཚུགས་ཅིག་འདོན་པ་ཚུ་ལངས་རེད་ད་ཚོ། ད་ཁིར་གེ་མ་ཉན་གི་ཟེར་རང་ཨ་ཞང་དང་ཚང་བ་ད་དང་ད་སྙིང་ཞོག་གི་ཟེར་ད་ཚོ་གི་ཐོག་ད་རང་སོ་དེ་སོ་དེ་ད་ཡེ་གི་ཟེར། ད་གཡོག་མོ་ཐམས་ཅད་གོ་ར་གཡོག་པོ་ཐམས་ཅད་གོ་སྐྲག་སོང་ད་རང་རང་ས་ནས་ད་ཁ་རོག་ད་དང་ཡོད་གི་རེད། སྐབས་དེ་རིང་ཐ་ཚོ་ད་ད་ལྟར། དེ་གི་ད་དང་ནར་ད་ཉི་མ་གཉིས་པ་རེད་མོ། ཉི་མ་གསུམ་པ་གི་ཉིན་ཀར་ད་ད་གོ་དེ་ད་ཆི་ཟིག་ཡིན་ན་ད་བ་གི་ཅིག་སྡེ་བ་ནང་ན་ཇག་གི་དྲ་རྣམ་པ་སྣ་ཚོགས་ཡོད་གི་ཟེར་གི་ར་ར། ད་ནོར་རྫི་ལུག་རྫི་ན་ཡོང་འདུག་གི་མྱི་ཐམས་ཅད་གོ་རང་ཞིག་གི་ད་ཞིག་ཡ་མཚན་གི་ལོག་ཡིན། ད་རང་རང་ས་ནས་རང་རང་འཁོན་འཛིང་ད་ད་གོ་དེ་ཡིན། རི་ཁ་ར་རི་ཁ་ན་ཡོད་ནོ་གི་ད་འུ་ཚོ་ཅིག་ཟོག་རྫི། ཟོག་རྫི་ད་ཅིག་ཧོ་མོ་ལ་སོགས་པ་ད་ཅིག་ཚང་མ་མ་འགྲིག་ག་ད་ཨ་ཡེ་ཆེ་ཞི་ལི་ཆོ་ཁྱི་ཚག་ཡེ་གི་འདྲ་མ་དེ་ཧ་ཅིག་གི་ནི་ད་ཅིག་ཞི་ལི་ཆེ་ཨ་ཡེ་ཆོ་ཤར་གདོང་སྐོར་གསུམ་ཡེ་གི་འདྲ་འདྲ་ད་སོ་ལེ་ཁ་ཆེ་རེ་ནི་ཁ་ཡེ་ཚོ་ཅ་གུ་ཡེ་ཧར་རྒྱག་ཚོ་ཡེ་རེ། ད་དེ་ཡེ་ཟོག་གི་དེ་མི་ཚད་གི་ནི་ད་རི་ཁ་ཁྱིམ་མཚེས་ཐམས་ཅད་གོ་ད་རང་རང་མ་འགྲིག་ག་བཟའ་ཟླ་བཟའ་ཟླ་ཕན་ཚུན་ན་མ་འགྲིག་ག་ཕ་མ་ར་བུ་ཕྲུག་ད་ད་གོ་ད་མ་འགྲིག་ག་ད་སྡེ་བ་ད་ད་གོ་ད་རྙོག་ཟིག་འདྲ་ཟིག་ད་ཉིན་ཀར་ད་ད་གོ་དེ་ད་ད་གཅིག་དང་ད་སི། གཅིག་དང་ད་ད་སྐབས་དེ་རིང་ད་ཚོ་ད་ཁིར་གེ་ད་ང་ཤི་གི་ད་ད་ཁོམ་གི་ར་མེད་གི་ད་ཡ་ར་ཅིག་གི་མ་རབ་ཅིག་གི་ད་དང་ཁོམ་གི་ར་མེད་གི་ར། ད་ཁིར་གེ་ད་ཤི་གི་ར་ད་ཡ་མཚན་ཟིག་ད་རེད་ད་ར། ད་གང་ལྟར་ཀྱང་ད་བཟའ་ཟླ་གཉིས་ཀ་ད་གནོད་པ་ར་གཅིག་ར་མི་ཡེ་གི་ར་ར། དེ་ཧ་ཅིག་གི་ནང་ནས་ར་ད་ཁིར་གེ་ཅིག་ཁིར་ཚང་ད་ཕྱིར་སྐོར་ཡོད་ཐོན་དང་ལ་ར་ད། ཁིར་ཚང་གི་ཅིག་གཡོག་པོ་གཡོག་མོ་རིགས་ག་ཟེར་གོ་ནི་ར་ད་མྱི་སྐྱ་རིགས་ག་ཐམས་ཅད་གོ་ར་ད་བ་གི་ཅིག་ཅིག་ག་ཅིག་བ་གི་མ་འགྲིག་ནི་འདྲ་འདྲ། ད་དེ་མོ་ཡེ་གི་ཟེར་གོ་གི། དེ་མོ་ཡེ་གི་ཟེར་གོ་ད་སྐབས་དེ་རིང་ད་ཚོ་ད་གཉིས་ཀའི་བཤད་ལས་ར་ཧ་ཐོག་ཟིག་གང་ན་ཡོད་ཀྱི་མེད་ག་རེད་ད་ད་ཉིན་གཉིས་པ་ར་ཉིན་གསུམ་པ། ཉིན་གསུམ་པ་དང་པོ་དེ་དག་གོ་དེ་ཡང་སྔར་བཞིན་དུ་དེ་གི་ད་དང་ནི་ད་ཁིར་གི་བ་གི་ངོ་ངོ་གི་གི་ད་དང་ནི། ད་བ་གི་ནང་རི་སྔ་སེ་ཚོ་ཡ་ར་ལངས་རི་ད་ཚོ་འཇིགས་སུ་རུང་བའི་གཅན་གཟན་གི་གཟུགས་ད་དག་གོ་ད་གཏན་ནས་མི་ཚིག་ག་ནི། རི་དེ་གི་ནང་ཐ་ར་སོང་བའི་ད་དང་། ཕ་དཀར་གྱི་ག་ལུག་ར་དེ་མོ་དེ་སུ་ར་དེ་དེ་ཡོང་གོ་ན་འདྲ་འདྲ། དེའི་ཧ་ཅིག་གི་ནི་ད་གི་ན་ག་ཆི་སེ་གོ་ན་རིག་ཚོ་ཅིག་ནོར་དྲ་དེ་མོ་དེ་སུ་ར་དེ་ལས་ཡོང་གོ་འདྲ་འདྲ། གཅིག་ཀྱང་འགའ་རེ་དང་དེ་ད་ཚོ་ཆ་རེ་ས་དེ་ད་དང་ནི་མགོ་ཆ་ཚིག་མི་ཚོ་ཡི་རེ་ད་ཉ་གི་རྩོམ་ནི་དེ་གི་འཇོག་གོ་སེ། ད་ཟོག་རྫི་ཐམས་ཅད་གོ་སྐྲག་སོང་བའི་ད་འགོག་ཐབས་བྱེད་ཐོག་དེ་བུ་ཚ་ནི་ཟིག་ར་གང་ན་ཡོད་ཀྱི་ར་ད་འགོག་ནི་ཟིག་ར་གང་ན་ཡོད་ཀྱི་ཚང་མ་རང་རང་ས་དེ་རེ་འོ་འཇོག་ག་ཨ་རེ་ད་ར་ད་ད་ནི་འོ་དེ་ས་ཐུབ་ཅིག་གོ་ཐད་ཀར་དུ་ད་བ་གི་ཁིར་དང་ཐད་ཀར་དུ་བོ་ནོ་ནི་འདྲ་འདྲ་ད་དེ་མོ་ཟིག་རེད། ཨ་རེ་ད་ར་ད་མྱི་ཟིག་གི་ཞབས་ཟིག་ད་གང་ནས་ཐུབ་ཀྱི། ཨ་རེ་ད་ར་ད་སྡེ་བོ་ན་འདྲ་མིན་སྣ་ཚོགས་གོ་དོན་དག་བོ་དེ་ད་དང་ནི་དེ་ཧ་རི་སིན་ཅིག་གི་ད་འུ་ཚོ་ཅིག་རི་དེ་ཐམས་ཅད་གོ་ར་ད་ཅིག་ཉིན་ད་ནི་བོ་དེ་ད་ཆི་ཟིག་གི་ནི་ན་བ་གི་ཅིག་དོན་དག་ཟིག་ངན་པ་དག་དག་འབྱུང་རྒྱུ་འདྲ་འདྲ་ད་དེ་མོ་ཡོད་ག་དེའི་ཕྱི་རུ་དེ་དག་གོ་དེ་ད་ཉི་མ་གསུམ་པ་གི་ཕྱི་རུ་དེ་དག་གོ་དེ་ད་ཁིར་གི་ཐོན་ཐལ། ད་ཡོང་ཐབས་ཅིག་གོ་ད་ཁིར་གི་ཅུང་ཟ་རྒྱུ་འདྲ་འདྲ་དེ་མོ་དེ་ར་ཟ་དགོ་ནི་མ་རེད། ད་ཅིག་ཙོག་ར་དེ་མོ་དེ་ཟ་ལས་ནི་ད་བ་གི་འཇིགས་སུ་རུང་བ་དེ་མོ་ཅི་ཡོད་ནི་རེད། དེ་ད་དང་ད་རང་ཐོན་ཚིག་གི་ནི་ད་ཆ་གི་གི་ཟེར་རི་ཐ་ཚོ་ད་རང་ད་མ་ནི་ཤུ་ནི་ཉ་སི་ན་ད་ཁིར་གི་ཉ་ས་ཟིག་ག་ད་གྲོང་གྲོང་བ་ད་དེ་མོ་ཚོ་ཅི་ཞིག་གོ་སོག་རང་ཡོང་ཐབས་ཅིག་གོ་ད་ཉ་དང་ཐ་སི་ཉ་སི་གི་དེ་ད་ད་གི་ཉི་སོང་ནི་འདྲ་འདྲ་ད་དེ་མོ་ཟིག་རེད་ཟེར་ཡ། རྐང་བ་ཚོ་ད་མ་ར་བ་ལི་ཨེ་ད་ཁི་ར་ར་ད་གི་ཚོ་ཉ་གི་རྐང་བ་འདྲ་འདྲ་ད་དེ་མོ་དེ་ད་མི་རིག་གི་ཟེར་གོ་གི་ཡ། རྐང་བ་གི་མགོ་ན་ར་ད་གི་ཚོ་ཅིག་སྡེར་མོ་རང་བཞིན་གི་ད་དེ་གི་ད་དང་ནི་ད་ཉ་གི་ཚིག་འདྲ་འདྲ་དེ་མ་ར། ཨ་རེ་ད་ད་ཁི་ཚང་གི་དེ་ན་ཡོད་ནོ་གི་ད་མྱི་སྐྱ་ཐམས་ཅད་གོ་ར་ད་སྐྲག་སོང་ནི་གཡོག་པོ་གཡོག་མོ་ཐམས་ཅད་གོ་ར་སྐྲག་སོང་ད་དགུན་ད་ཆི་ཟིག་རེད་ཟེར་རི་ད་ཚོ་ད་རྒད་པོ་གི་ད་ཁ་རོག་ག་དོ་ཟེར། རྒད་མོ་ལ་སོགས་པ་ཐམས་ཅད་གི་ཁ་བཀག་གི་ད་ཡིས་ཟིག་ད་ཁ་རོག་ག་དོ་ད་ཅང་བཤད་རྒྱུ་མེད་གི་ཟེར། དེའི་སྐབས་ད་ལྟ་ལྟ་ནི་ད་དང་ད་དགོང་མོ་དེ་ད་ཁིར་གི་གཉིད་སོང་ལི་ད་ཚོ་ད་ལྟ་ནི་ད་བ་གི་ས་རྒྱུ་མེད་ཀྱི་འདྲ་འདྲ་ད་དེ་མོ་ཟིག་རེད་ཟེར་གོ་གི་ཡ། དེ་མོ་ཟིག་རེད་ཟེར། རེད་ད་ར་ད། དེའི་དགོང་མོ་དེ་ད་ཧ་ར་དེ་དེ་ཟིག་ག་སོང་ཟིག་གི་ནི་ད་རྒད་པོ་ཡ་ར་ལངས་ཐུབ། ལངས་ཐབས་ཅིག་གོ་ད་སོང་ད་དང་ད་ཁིར་གི་སྐྲག་ར་སྐྲག་གི་རྒད་པོ་ར་མ་ར་ད་ཁིར་གི་སྐབས་དེ་རི་ཐ་ཚོ་ད་ལོ་30་གི་ནང་ན་ཡོང་ནོ་དེ་མོ་རེད། ལོ་30་གི་ནང་ན་ཡོང་ནོ་དེ་མོ་རེད། ད་ཁིར་གི་ཤེས་གི་དེ་ཡང་བླ་མ་བཟང་གི་གསུང་ནོ་ལྟར་ད་སོང་ད་དང་ད་ཁིར་གི་ད་ད་ཐུག་ཆ་ག་རེད། ད་ལག་པ་ད་དོག་གོ་ད་ད་བསྡམས་བཏང་ཟིག་ད་ལག་པ་ད་བསྡམས་རི་ཐ་ཚོ་ལག་པ་ར་འུ་ཚོ་མྱི་གི་ལག་པ་འདྲ་འདྲ་དེ་མོ་མ་རེད་ཟེར། ད་འུ་ཚོ་ཅིག་གཅན་གཟན་གི་ལག་པ་གི་ད་ཡི་ད་བ་གི་སྡེར་མོ་ལ་སོགས་པ་ཐམས་ཅད་གོ་ར་ད་འཇིགས་སུ་རུང་བ་ཡོད་ནི་དེ་མོ་ཟིག་རེད་ར། ད་ཐ་ཁིར་ད་ད་ཐུག་ཆ་གི་བསྡམས་བཏང་། བསྡམས་མི་ད་དང་ཧ་གི་ཟིག་རྒྱབ་དེའི་ཧ་ཅིག་གི་ནི་སྐེ་ད་གི་ཁིར་གི་བླ་མ་བཟང་གི་ཤི་ནོ་གི་རྒུམ་དུ་ད་དོག་གོ་ད་དག་དང་ནི་ད་ད་ཁིར་གི་ལག་རྟེན་ད་རྩི་བ་བཟུང་བ་ད་ད་ཉལ་ད་དང་ཟིག་ད་གཉིས་ཀ་ད་བཟའ་ཟླ་གཉིས་ཀ་ཉལ་ད་ཟིག་ར་ར། བར་ཚིགས་བར་ཚིགས་བར་ཚིགས་ད་ནམ་ཚོ་ལངས་ཡིན་ད་ཙི་དེ་ཟིག་གི་ཉི་མ་ཚོ་ལྷོ་ལ་བ་དང་ད་མདོ་གཅིག་སྐབས་དེ་ད་ཡར་ལངས་དང་ད་ཟེར་གི། ད་གཅིག་ལངས་ཐུབ་ཅིག་གོ་ད་རང་ཅིག་ཨག་ར་ཨག་སྐོར་ཟིག་ད་ཡི་གི་ད་འདུག་གི་ཟེར་གི་ར་ར་ད། ད་ཨ་འཇོག་མི་ལ་ཨ་ཁྲམ་མི་ལ། ད་ཁྱེད་ཁོ་འདི་གི་དང་ས་ད་མི་འཇོག་གི་ར། ཁོས་ཁྱོད་དྲིན་རྐྱང་རྐྱང་ཟིག་ད་འཇིག་རྟེན་འདི་ནས་ད་ཁོས་རྐྱང་མ་མྱོང་ཁྱེད་ད་ཁོ་འདི་གི་དང་ན་ཨ་ཟི་རེད་ད་དང་ད་རང་ཨག་ར་ཨག་སྐོར་རེད་ད་རང་གནམ་དང་སམ་དང་ད་ཡི་གི་འདུག་གི་ར། ད་ཁིར་ཚང་ན་ཡོད་ནོ་གི་མྱི་སྐྱ་རག་པ་ཨོ་ཀོ་གཡོག་མོ་ཐམས་ཅད་ཀོ་སྐྲག་སོང་བས་ནི། ད་རང་རང་ས་ད་ནི་ད་རང་ད་སོང་ད་འཇི་ཧ་ར་སི་ར་འཛུལ་ད་ད་དང་ཟིག་པ། ཧ་གི་གནམ་དང་སམ་དང་མ་ར་སྒོ་གཅིག་འབུད་གི་ཟེར་གི་ར་ད། ད་སྒོ་འབུད་མ་ཐུབ་གི་ཟེར་གི་སྒོ་ལམ་ཁ་ཁའི་ནང་ཐག་ཐག་གོ་ནི་ད། ད་ལོག་ཐལ་ཟེར་གི་ར་ད་ལོག་རིས་ཐ་ཚོ་ད། ད་གི་ཚོ་འཇིགས་སུ་རུང་བ་ཟིག་ད་རེད་ཟེར་གི། ད་མྱི་ཟིག་ག་ད་གང་ནས་རིག་གི། མྱི་ཟིག་ག་མི་རིག་ནི་ད་གི་ཚོ་སྲོག་ཆགས་གི་རིགས་སུ་གྱུར་བ་ད་དེ་ར་མི་རིག་ནི་གཅན་གཟན་གི་རིགས་སུ་གྱུར་བ་ད་དེ་ཐམས་ཅད་གོ་ར་ད། མི་རིག་ནི་ད་བ་གི་ཚིག་ག་ར་འགྲོ་མྱི་ཡིན། ད་ཆི་ཟེར་གོ་ནི་ར་གི་ཚོ་ཅིག་གཟུགས་གཞི་ལ་ད་ཐམས་ཅད་གོ་མྱི་ཡིན། མྱི་ར་ད་ཐམས་ཅད་གོ་དེ་རིགས་ད་ཚོ་ད་རང་ད་འཇིགས་སུ་རུང་བ་ད་ཆི་ཟེར་གོ་ནི་ར་གི་ཚོ་ཧ་གི་ལ། ཧ་གི་ལ་སོགས་པ་ཐམས་ཅད་གོ། སྤྱང་ཁུ་གི་ད་འུ་ཚོ་སྤྱང་ཁུ་ཟེར་གོ་ནི་རེད་ལ། ཆུ་ལ་ར་དེ་ཧ་ཅིག་གི་སྙིགས་རྡོ་མགོ་ལ་སོགས་པ་སྣ་ལ་སོགས་པ་ཐམས་ཅད་གོ་དེ་དང་རེད་ད་ཚོ་ད་རང་ད་འཇིགས་སུ་རུང་བ་ལྟ་མི་ཐུབ་ནི་དེ་མོ་ཟིག་གི་ད་རང་འུ་རྒྱ་ཟིག་རྒྱག་གི་ད་སྒོ་ལམ་ཁ་ཁའི་ནང་ད་ལོག་སོང་ཟིག་ལོག་སོང་རེད་ད་སོང་ད། གཙང་བོ་འདྲ་མིན་སྣ་ཚོགས་དུ་ཁ་ནང་ནས་སྐྲག་གི་ཟེར་གོ་སྐྲག་གི་དུས་ཐ་ཚོ་ད། ད་ཁིར་གེ་ར་ད་བ་གི་ཆུ་ཅན་དུ་ཅན་དུ་མེད་སོང་ཟིག་པ། དུས་ཐ་ལ་ད་ཁིར་གེ་ལག་རྟེན་དུ་ཡ་ར་གཅིག་བྱ་དུས་ཐ་ཚོ་ད། ལག་རྟེན་དུ་ད་རང་ཞིག་གི་སྐབས་དེ་རིང་ཐ་ཚོ་གི་རྒད་པོ་དེ་ལག་རྟེན་དུ་ད་ལག་རྟེན་ཟིག་མ་རེད། མ་རེད། ད་ཅིག་ཨ་ཆོ་ཟིག་འདྲ་ཟིག་ད་དུ་མོ་ཟིག་ད་སེ་རུ་ཟིག་དུ་མོ་ཟིག་རེད་ཟེར་གི་ར་ད། ཐོག་ན་ཟིག་ཅིག་ཨོ་ཙིག་ཟིག་ལས་ཡོད་འདོད་ཀྱི་འདྲ་འདྲ་དུ་མོ་ཟིག་རེད་ད་ར། ད་ཁིར་གེ་ད་ཁ་རེ་ད་བརྒྱབ་བཏང་ཟིག་ཡ། ད་མགོ་བརྒྱབ་ནས་ན་ད་ཅང་གན་གི་ཐོག་ཐ་ར་ཞིག་ནས་ན་ད་དེ་ཡི་དང་རི་ཐ་ཚོ་ད་རང་ཞིག་གི་ད་རང་ཅིག་ཁིར་གེ་ད་ཁ་ནང་ནས་སྒྲ་སྐད་འཇིགས་སུ་རུང་བ་དུ་མོ་ད་རྒྱག་དང་རི་ཐ་ཚོ་ལ་ལུང་ཐམས་ཅད་གོ་གར་སི་དང་འཇོག་ནས་ལ་ལུང་ཐམས་ཅད་ན་ཞིག་ཟོག་ར་ད་ཐམས་ཅད་གོ་ད་གི་ཚོ་ཅིག་རྒྱ་མི་ཨེ་ད་འོ་ན་ཐམས་ཅད་གོ་ད་རང་རང་ས་ནས་འགྲོ་རྒྱུ་འདྲ་འདྲ་དུ་མོ་ཡི་གི་སི་ཐེངས་མ་གསུམ་དུ་མོ་ཟིག་ཞིག་ཚིག་གི་ནས་ད་རང་ཞིག་གི་ནས་ད་ཁིར་གེ་ཧ་གི་ཡི་དང་ཟིག་ཡ། དེའི་སྐབས་དེ་རིང་ཐ་ཚོ་ད་ཁིར་གི་མྱི་སྐྱ་ཐམས་ཅད་ཀྱི་ར་ད་ཁིར་གི་དུག་གི་དང་ནོ་ད་ཁི་ག་ཁིར་གི་སྔར་བཞིན་དུ་ད་ཕྱི་གོ་ཡིན་ནར་གོ། ཕྱི་གོ་ཡིན་ནར་དེའི་སྐབས་དེ་རིང་ཐ་ཚོ་ད་ཁིར་གི་རེད་མ་རེད་མ། ད་གི་ཡི་དང་ཟིག་ད་ད་ནི་མྱི་སྐྱ་ཐམས་ཅད་གོ་བཤད་ལས་ནི། ད་ཁིར་ཚང་གི་སྒོ་ལམ་ཁ་ཁའི་ནང་ཏག་ཏག་གོ་ད་ནི་འོ་ད་ཡང་བླ་མ་ཚང་གི་གསུང་ངོ་འདིར་གོ་གསུང་ངོ་འདི་རེད། ད་ཁིར་ཚང་གི་ངོ་རྒོལ་གི་ཏག་ཏག་གོ་ནི་ར་གི་ངང་སུ་ཏག་ཏག་གོ་ད་ནི་ད་ཚང་མ་ལ་ད་དོང་བརྐོས་དང་ཟིག་དོང་བརྐོས་རེ་ནི་དེ་མ་ར་ད་བ་གི་མ་རྐོ་རེ། ས་འོག་དེ་མ་ར་ཧང་ངེ་ནི་ཁིར་གེ་མ་ར་ས་འོག་ཧང་ངེ་སི་གོ་ནར་གོ། དེའི་ཐོག་དེ་ད་ཚང་མ་ལོག་ད། ད་ར་དེ་ད་གང་གོ་ད་བརྒྱུགས་ཡོང་ནི་སོག་གི་ད་ཁིར་ཚང་གི་དུ་མོ་ཟིག་དུ་དང་ན་ར་ཚི་ད་ཁིར་གེ་བ་གི་ཅང་དུ་མོ་ད་ཁིར་གེ་ནབ་ཅི་འདྲ་འདྲ་ཡིན་ནོ་ར་མ་ཤེས་ཟིག་དེ་གི་ད་དང་ད་བ་གི་རྒད་པོ་དུ་མོ་འཇིགས་སུ་རུང་བ་ཟིག་གོ་ནར་ད་དེ་དུ་དང་ན་ར་ཚི། དེ་མ་ཚད་གི་ནི་ད་ད་ན་ཡོང་ནོ་གི་མྱི་ཐམས་ཅད་གོ་ཡི་གེ་ཡོང་ད་དང་ད་དེ་ཐོག་བདེན་པ་འདུག་ཅེ་ན་དུ་མོ་ཡི་རིམ་བཞིན་དུ་ད་ད་ནི་ཡོད་དེ་ད་རྡོ་སྐུར་ལ་སོགས་པ་ཐམས་ཅད་གོ་རྡོ་ག་ཡ་མ། ད་དེ་ཧང་ཅིག་གི་རྡོ་སྣ་ཁ་ལྷི་མོ་ད་དུ་གོ་ད་རྩིག་གི་ནི་རིམ་བཞིན་དུ་རྩིག་གི་ནི་ད་མཆོད་རྟེན་གི་ཚིག་ན་འདྲ། ད་དུ་མོ་ཧ་དེ་ད་དང་འདི་ད་རིམ་བཞིན་དུ་ད་དེ་གི་རྩིག་དང་རྩིག་རྩིག་ནོ་གཞུག་ནི་ད་རྒད་པོ་ད་ཁྱི་དག་གི་ད་བ་གི་ད་ཕྱི་གོ་ར་རེད་དེ་ཁིར་གི་ངོ་ཆེ་འདྲ་རེད་ལ། དེ་ནི་སྡེ་བོ་ནང་གི་ད་མྱི་སྐྱ་ཟིག་མང་ང་ཟིག་ཁྱེར་ནི་ཁིར་གི་མྱི་སྐྱ་ད་ཁྱེར་ནི་ད་ད་གི་ད་ཁིར་གི་ཧ་གི་དགོན་པ་ད་ད་ཁྱེར་གི་ཡ། ད་དེ་རིང་ཐ་ཚོ་ད་ཁོ་ད་ཟིག་ན་ཚ་གཅིག་ཡོད་དེ་རིང་ད་དང་དེ་རིང་ཐ་ཚོ་ཟིག་ཁིར་གི་བཤད་ཟིག་ད་ནི་ད་ཁིར་གི་ཐ་ཁིར་ད་དགོན་པ་དེ་ད་སོང་ད་དང་ནི་ད་ཁིར་གི་བླ་མ་དེ་བ་བཟང་ད་མཚམས་མ་ཞིག་གི་ད་ནོ། སྔར་བཞིན་དུ་འདི་བཞུགས་ཟླ་བ་སོགས་ཀྱི་ད་ཁིར་གི་ཧ་ར་ཐོན་ཚིག་གི་དེ་གི་མཁྱེན་ནི་ན་མཚམས་གྲོལ་ཡི། ད་ཁིར་གི་མཇལ་ཡི། དེ་ཡང་ཅིག་གི་ནི་ད་ཁིར་གི་སྒྲུབ་ནོ་གི་དོན་དག་ཐམས་ཅད་གི་བཤད་ཚིག་ཐ་ཚོ་ད་ད་སེར་མོ་མང་ང་ཟིག་ཁྱེར་ཏེ་ད་དང་ད་ས་གནས་དེ་ཡོང་དར་སེ་གོ་གི་ཡ། ས་གནས་དེ་ཡོང་ནི་མ་ཚིག་གི་ནི་ད་ས་གནས་དེ་ནི་ད་ཁིར་ཚང་གི་གཞིས་ཁྱིམ་སྒོར་དར་སེ་འདི་ཡིན་ཁྱོད་དོ་ད་ད་ངས་ཆོ་འདི་ཤི་ལ་ཡ། ཁིར་ཚང་གི་གཞིས་ཁྱིམ་གི་ནང་དུ་ནི་ད་སྡེ་བ་དེ་ཧ་ནི་སར་ནི་གི་རི་དེ་མང་ང་ཟིག་ད་དེ་ཡོང་བ་ད་དང་ནི་དེ་ནི་ཆི། ད་གསུང་འདིར་ཟེར་གོ་བཀའ་ཆོས་ལ་སོགས་པ་ཐམས་ཅད་གོ་ད་མང་པོ་གསུངས། དེ་ཧ་ཆི་གི་ནི་མཆོད་རྟེན་དེ་དག་གོ་ད་ཡང་བསྐྱར་དེ་གི་ད་དང་ནི་ད་ཁིར་གི་སྒྲིག་སྟངས་ལ་སོགས་པ་ཐམས་ཅད་གོ་འུ་ཚོ་ཅིག་མཆོད་རྟེན་རང་བཞིན་གི་ད་སྒྲིག་ཡིན་ནི། དེ་རབ་གནས་ལ་སོགས་པ་ཐམས་ཅད་གོ་ཡིན། དེ་ཧ་ཆི་གི་ནི་ད་སྦྲ་ནག་ད་གི་ཁིར་གི་སྦྲ་རྙིང་། དེའི་ནང་གི་དེ་ར། ད་ཐ་ཁིར་དུ་ཁིར་གི་ར་དེའི་ནང་ན་ཡོད་ནོ་གི་ཁིར་གི་ད་ཉལ་ས་ར་འགྲོ། དེ་ཡང་ཅིག་གི་ད་དེའི་ནང་ན་འོ་ནོར་དངོས་པོ་ལ་ཇ་གི་ཅོག་ག་ལ་སོགས་པ་ཐམས་ཅད་གོ་ད་ཁིར་གི་དགོན་པ་དེ་ད་ཡར་འབུད་བཏང་ཟིག་དེ་མ་ཚིག་གི་ནས་དགོན་པ་དེ་བ་གི་ཅང་ཧ་གི་ར་འབུད་ནི་ཡིན་ས་གོ་ར་ར། ད་ཁང་ཚ་འབུད་ནི་ཡིན་ས་གོ་དེ་གི་ད་དང་འབུད་བཏང་ཟིག་ཡ། དེ་ནས་འོ་དེ་ད་མཆོད་རྟེན་དེ་དག་གོ་ད་བ་གི་ཅིག་ལོ་རབས་མྱི་རབས་ནས་མྱི་རབས་བ་ད་དེ་གི་ཨེ་ད་འོ་ནི་མ་ཚིག་གི་ནས་ད་སྐབས་ར་ད་ཁིར་གི་མཆོད་རྟེན་དེ་དག་གོ་ད་ད་དེ་ཅིག་གཏམ་རྒྱུད་གི་ཐོག་ནས་འདྲ་མིན་སྣ་ཚོགས་གི་ག་ད་དེ་དག་གོ་ད་ཡོད་ས་གོ་ར་ར། སྔར་བཞིན་ད་ད་འོང་ཟེར་ར་ཡོད་ཟེར་རི་ད་དང་ནི། མཆོད་རྟེན་ད་རིམ་བཞིན་ད་ད་གི་ནི་ད་མྱི་རབས་གཅིག་རེ་གཉིས་རེ་བཟོ་ཧ་ར་སོང་ཚུལ་གི་ནི་ད་ཁིར་གི་དེ་འུ་ཚོ་ཅིག་ཕྱག་འཚལ་ནི་མཇལ་ནི་ད་འདྲ་མང་ང་ཡོད་ས་གི་ར། རིམ་བཞིན་ད་ད་གི་ད་དུས་འགྱུར་གི་སྐབས་དེ་ནི་འོ་དེ་ད་འུ་ཚོ་ཅིག་སྐབས་ད་རེས་ཐ་ཚོ་ཡིན་ན་ཆོག་གི། ད་དེ་ཧ་ར་སོང་ཚུལ་གི་ད་ནི་ད་ནི་དེ་དེ་གི་ལུང་སྟོང་གི་ཡིན་ནི་ན་མིན་ནི་ན། ད་དེ་བ་གི་འཇའ་གི་ར་དེ་ར་མ་སོང་བ་རིམ་བཞིན་དུ་རྩྭ་ར་དེ་མོ་དུ་ཐོན་ནས་སྐྱེས། དེ་ནས་འོ་དེ་ད་རིམ་བཞིན་གི་ད་ཁིར་གི་བྲག་ཐུག་ན་འདྲ་གི་ལོག་དེ་ད་དང་ནི་ད་བྲག་མཆོད་རྟེན་ཟེར་རི་ད་དང་ནི་ད་བཤད་རྒྱུན་འདྲ་འདྲ་ཡོད་ནི་དེ་མོ་ཟེར། ད་འོང་ཚོ་ར་ཁིར་གི་དངོས་སུ་རིག་རྒྱུ་ཡོད་ནི། ད་དེ་དེ་ཧ་ར་སུན་ཆེ་ན་ད་ཁིར་གི་རྩིབ་རུ་རྩིབ་དེ་རུ་དེ་ན། ད་མཚམས་ཁང་ལ་སོགས་པ། དེ་ཧ་ཅིག་གི་ནི་ད་འུ་ཚོ་ཅིག་ལྷ་ཁང་ལ་སོགས་པ་ད་མང་པོ་ཡོད་ནི། ད་དེ་མོ་ཡིན་ཟེར་རི་ད་དང་བྲག་མཆོད་རྟེན་ཟེར་རྒྱུ་ན་འདྲ། ད་དེ་མོ་ཟིག་ག་ཡ་མཚན་གི་འུ་ཚོ་བཤད་ཚུལ་ཟིག་ཡོད་ཟེར་རྒྱུ་ན་འདྲ་གི། གཏམ་རྒྱུད་དེ་མོ་ཟེར་ན།